ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངེད་ཀྱི་བརྙན་ཐུང་སླར་ཡང་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། དང་པོ་བརྙན་ཐུང་འགོ་མ་བཙུགས་གོང་ལ་རྣམ་པ་ཚོ་ལ་འབོད་སྐུལ་ཅིག་ཡོད། ངེད་ཀྱི་ད་ལྟ་གཟིགས་མོ་གཟིགས་མཁན་སབ་སི་ཀ་རའིབ་བྱེད་མཁན་ལས་མ་བྱེད་མཁན་མང་ང་འདུག་ར། ཨ་ནི་སྐུ་མཁྱེན་གལ་སྲིད་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས་ལབ་ནས་འབོད་སྐུལ་ཞུ་ཡ་ཡིན། ཁ་སང་ངེད་ཀྱིས་ད་ལྟ་ང་རང་གི་སྦྱིན་སྲེག་བཅག་རྒྱུ་ད་བརྙན་ཐུང་ཅིག་བཅུག་ཡོད། གཟིགས་མོ་གཟིགས་མཁན་དཔེ་མང་པོ་བྱུང་ཤག་བརྙན་ཐུང་འདི་གཟིགས་མཁན་དཔེ་མང་པོ་བྱུང་ཤག་ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་བརྙན་ཐུང་འདི་གི་བརྒྱུད་ནས་ཡང་ང་ལ་སབ་སི་ཀ་རའིབ་བྱེད་མཁན་ཡང་དཔེ་མང་པོ་བྱུང་ཤག་ཨ་ནི་སབ་སི་ཀ་རའི་བར་གསར་བ་ཚོ་ལ་ང་གི་ངོ་སྤྲོད་འདྲ་བོ་མདོར་ཙམ་ཅིག་ཞུས་ན། ངའི་མིང་ལ་བསྟན་འཛིན་རྣམ་སྒྲོན་ཡིན། ཨ་ནི་ང་ཧ་ད་སྤུ་གུ་གཉིས་ཀྱི་ཨ་མ་ཡིན། ཨ་ནི་ང་རང་གི་གཞིས་ཆགས་དེ་ད་ལྟ་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་ར་ཝང་ལ་གཞིས་ཆགས་ནས་ཡིན། ཨ་ནི་ད་ལྟའི་ཆར་ལ་ང་རྡ་རམ་ས་ལ་ལས་ཀ་བྱེད་བཞིན་པ་ཡིན། ད་རིང་གི་བརྙན་ཐུང་དེ་འོ་འདྲ་ཆགས་ཀྱི་འདུག་ར། དྲི་བ་ཁག་དེ་ཚོ་ལན་ཅིག་རྒྱག་དགོས་བསམ་སོང་། ད་རིང་གི་དྲི་བ་དྲིས་ལན་གྱི་བརྙན་ཐུང་འདི་འགོ་བཙུགས་ཀྱི་ཡིན། དྲི་བ་ཚང་མ་དེ་ནས་ལྟ་གི་ལྟ་གི་ལན་རྒྱག་གི་རྒྱག་གི་བྱེད་བཞག་ན་ར། ཨ་ནི་དྲི་བ་དང་པོ་འདི་ར། ཨེ་འདྲ་ལ། Hello Aja ལབ་ཤག་ར། New subscriber from Arunachal Pradesh. Aja, what kind of exercise you do ལབ་ཤག Please tell me ལབ་ཤག I also want to lose weight ལབ་ཤག་ཐུགས་རྗེ་གནང་རྣམ་རྒྱལ་ལགས། ངོ་ད་ང་འདྲ་བོ་ཡིན་ན་ར་ལུས་རྩལ་ད་དང་པོ་ང་རང་རྒྱགས་པ་ཡོད་དུས་ངེད་ཀྱི་ལུས་རྩལ་ད་ལྟ་རྩེ་ཡ་མང་པོ་ཅིག་ཡོད་རེད། ད་ལྟ་རྩེ་རྒྱུ་དེ་ནང་རྩེ་གོ་རེད། ད་ལུས་རྩལ་ད་ལྟ་full body workout ལབ་ཀྱི་རེད། Full body workout སྐར་མ་20རྩེ་གི་ཡོད། ཨ་ནི་ད་ལྟ་ངས་ཁ་སང་ཉེ་ཆར་རང་ཕྱི་ལུགས་དང་ད་ལྟ་གྲོད་ཁོག་གི་ཤ་བརླག་ཡ་དེ་འོ་དེ་རྩེ་གི་ཡོད། སྐར་མ་10རེད། འོ་དེ་སྐར་མ་10། སྐར་མ་10རྩེ་གི་ཡོད། དེ་རྗེས་ལ་ཧ་ད་མཇིང་པ་གི་ལུས་རྩལ་ཅིག་འོ་དེ་སྐར་མ་5རྩེ་གི་ཡོད། སྔོན་མ་འདྲ་བོ་ཡིན་ན་ལག་པ་གི་ལུས་རྩལ་རྩེ་གི་ཡོད། ཨ་ནི་འདི་བྱེད་ཀྱི་ཡོད། ག་རེ་ཟེར་ང་ཛུམ་པ། ཛུམ་པ་དེ་ཁྲ་གི་ཡོད། ཞོགས་པ་རྩེ་གི་ཡོད་ད། ཨ་ནི་དགོང་དག་ཡང་རྩེ་གི་ཡོད་ད། ད་ད་ལྟ་འདྲ་བོ་ཡིན་ན་ར་ད་སྐམ་པོ་ཆགས་ཚར་ར། ཨ་ནི་ཞོགས་པ་མ་རྩེ་མེད། ཨ་ནི་ལུས་རྩལ་ཏིས་ཅིག་ད་ལྟ་ལུས་རྩལ་ང་གི་ལུས་རྩལ་དེ་ཚོ་སྐར་མ་40ངེད་ཀྱི་དུས་ཚོད་བཏང་གི་ཡོད་ཡ་ཞོགས་ཀས་ནས། ཨ་ནི་གཉིས་པ་འདི། Which app are you using for calorie and water tracking ལབ་ཤག་ང་ར་དམིགས་བསལ་གྱི་ཨེབ་དེ་འདྲ་གས་བེད་སྤྱོད་བྱེད་ཀྱི་མེད། ད་ལྟ་སེམ་སང་རེད་དེ་ཡ། ང་ཅི་སེམ་སང་གི་ནང་ལོགས་ལ་ར་དེ་སྐོར་ངས་སྟོན། སེམ་སང་གི་ནང་ལོགས་ལ་ཧེལ་ཐི་ལབ་ཅིག་དེ་ད་མཐོང་གི་དེ། ཧེལ་ཐི་ལབ་ཤག་ད། ད་རིང་ངའི་སི་ཊེབ་ག་ཚོད་འགྲོ་ཤག་15000འགྲོ་ད། དེ་ཧེལ་ཐི་ལབ་ཤག་ད། ད་ག་རང་ནང་ལོགས་ལ་ངས་བེད་སྤྱོད་བྱེད་ཀྱི་ཡོད། ད་ག་རང་ནང་ལོགས་ལ་འདི་ནང་ལོགས་ལ་ཚང་མ་ཡོད་རེད་ད། Blood pressure ཨ་ནི་water intake ཚང་མ་འདུག་ར། སེམ་སང་ཁོ་རང་གི་ནང་ལོགས་ལ་ཡིན་པའི་ཨའི་ཕོན་ཡིན་ད་ཨའི་ཕོན་ལ་ཡོད་པ་ར། ཨ་ནི་སེམ་སང་ནང་ལོགས་ལ་འདུག་ཕོན་ནང་ལོགས་ལ་བརྙན་ནི་ཨིན་བིལ་ཊི་ཡོད་རྒྱུ་ད་ག་རང་བེད་སྤྱོད་བྱེད་ཀྱི་ཡོད། དམིགས་བསལ་གྱི་ཟུར་ལ་ལོགས་ཀ་དེ་འདྲ་གས་ཌའུན་ལོཌ་བྱེད་མེད། ཨ་ནི་diet plan please ལབ་ཤག་ད་འོ་དེ་དྲི་བ་ཡོད་མང་པོ་འདུག་ཡ། འོ་དེ་དྲི་བ་དེ་དྲི་མཁན་དཔེ་མང་པོ་འདུག་ད་ལྟ་ཅིག་འདི་བ་ལས་འདུག་དྲི་བ་དེ། ཁྱོད་རང་ཁ་ལག་ག་རེ་ཟ་གི་ཡོད་ལབ་ཅག་ཨ་ནི་རྣམ་པ་ཚོ་ལ་ག་རེ་ཞུ་དགོས་བསམ་ཟེར་ན་ངའི་ཁ་ཅིག་ཌའེ་ཊི་ཡོད་དམིགས་བསལ་ཡོད་ཡོད་འདྲ་ཡོད་མ་རེད་ར། ནམ་རྒྱུན་དུ་ཁ་ལག་ག་རེ་ཟ་གི་ཡོད་ད་ག་རང་ཟ་གི་ཡོད་ད། ད་ཡིན་ནའི་ང་གཅིག་ག་རེ་བྱེད་ཡིན་ལབ་ན་ར། ཇ་དེ་ངེད་ཀྱི་ར་ནང་ལ་བཟོ་ཡ་མཚམས་བཞག་ཡིན་ད། སྔོན་མ་འདྲ་བོ་ཡིན་ན་ང་ར་ཇ་ང་ཇ་མངར་མོ་ད་ཞེ་དྲག་དགའ་བོ་མེད་ར། ཇ་བོད་ཇ་ཡ་ཡོད་ཡོད་དགའ་བོ་ཡོད། ཨ་ནི་མངར་མོ་རིགས་ང་ཞེ་དྲག་དགའ་བོ་མེད་ར། ད་མངར་མོ་རིགས་ག་རེ་དགའ་བོ་ཡོད་ལབ་ན་རས་མ་ལའི་ལབ་ཤག་ད། ད་ལྟ་རྒྱ་གར་གྱི་མངར་མོ་ཟ་ཤག་ད། འོ་དེ་དགའ་བོ་ཡོད་ར། གཞན་པ་ང་མངར་མོ་རིགས་གཞན་པ་ཞེ་དྲག་ཡོད་ཁ་ཤས་ཡོད་དགའ་བོ་ད། འོ་འདྲ་དགའ་བོ་མེད་ང་། ཡིན་ནའི་ཇ་བོད་ཇ་ང་ག་ཅིག་ཧོ་ཡོད་སྙེ་མ། ཇ་དམ་གང་ཧ་ཡང་གང་ཇ་བཟོས་ར། ཨ་ནི་ཞོགས་པ་ད་ཡིན་པ་བྱས་ཤག་ཨ་ནི་ཉིན་གུང་ཁ་ལག་ཟ་ཚིག་ར་ཡང་གཅིག་བཏུང་གི་ཡོད་ར། ཡང་དགོང་དག་གཅིག་བཏུང་གཅིག་ཡ་ཇ། ཇ་ཨ་འདྲ་མང་པོ་བཏུང་གི་ཡོད། ད་ངེད་ཀྱི་ང་རང་གི་ད་ཨོ་ད་ང་ཇི་ཙི་ཅན་ཡིན་ད་ལབ་དུས་ཙམ་པ་ལ་ར། ངས་ག་རེ་བྱེད་ལབ་ན་དང་ཤོས་དེ་ངས་ཇ་བེད་སྤང་ཡིན། ད་བེད་སྤང་ཡིན་ལ་ནང་ལ་བཟོ་ཡ་བེད་སྤང་ཡིན། ཨ་མཚམས་མཚམས་ཡང་ཕྱི་ལོགས་ལ་བཏུང་མཁན་གྲུ་གུ་ད་འོ་བཏུང་གི་ཡོད། ད་ཡང་སོ་སོ་སོ་ཡོད་ཡོད་རི་སི་ཊིག་དེ་འདྲ་བྱེད་མེད། ཡ་ཡ་ཁ་ཤས་ཇ་མ་ཟ་ཇ་མ་བཏུང་ཨེ་འདྲ་ད་ཅེས་བྱེད་མེད་ད། ཇ་འདི་ད་ཅི་ནི་འདི་སྤང་ད་ར་རྣམ་པ་ཚོ། ཅི་ནི་སྤང་ད་དངོས་གནས་གཟུགས་པོ་ལ་ར་ཁྱད་པར་དངོས་གནས་ཤོར་གི་འདུག་དང་པོ་ཟླ་བ་གཅིག་ཅི་ནི་མ་ཟ་ནས་གཅིག་གཟིགས་ད། ཅི་ནི་འདི་ར་བེད་སྤངས་ཡིན་ང་། ཅི་ནི་མ་ཙམ་ཉན་ནི་དགའ་བོ་མེད་ར། ཇ་འདི་ངས་ར་བཟོས་བེད་སྤངས་ཡིན་ར། ཇ་ཅི། ཨ་ནི་ར་ཁ་ལག་ལ་ར་ངས་འདི་ཅི། ཞོགས་པ་ར་གལ་སྲིད་སྔོན་མ་རུ་ཡིན་ན་ང་བག་ལེབ་གསུམ་བཞི་དེ་འདྲ་ཟ་ཡོད་ད། ཨ་ནི་དང་པོ་ང་གི་ར་ཝེཊ་ལོ་སི་དེ་ངེད་ཀྱི་སི་ཊར་ཊི་བྱེད་དུས་ཙམ་པ་ལ་འགོ་བཙུགས་དུས་ཙམ་པ་ལ་ངས་ཁ་ལག་མ་ཟ་ཨེ་འདྲ་ཆེ་བྱེད་མེད། ག་ལེ་ག་ལེ་ཉུང་རུ་བཏང་ཡ་ཅོ་འོ་དེ་ཉུང་རུ་བཏང་ཡིན་ད། ཨ་ནི་ག་ཞིག་ལབ་ན་ང་ཚོ་གཟུགས་པོ་དེ་ང་གཉེན་ནི་ཁ་ལག་མང་པོ་ཟ་གི་ཡོད་དུས་ཐོབ་རྒྱག་ཧོབ་རྒྱག་ར་ཁ་ལག་པད་ཉུང་རུ་བཏང་ན་ར་ཨ་ནི་གཟུགས་པོ་ནང་ལོགས་དེ་ག་རེ་བྱེད་ཡོད་ན་བསམ་མེད་ཅོ་ཨ་ནི་དེ་བ་ན་མང་པོ་བྱེད་དོ་ཡ། ངས་ག་ཅི་ཡིན་ལབ་ན་ཉུང་རུ་བཏང་ཡིན། ཞོགས་པ་གལ་སྲིད་བག་ལེབ་ངས་བག་ལེབ་བཞི་ཟ་ཡོད་ན་ད་ར་ངས་བག་ལེབ་གཉིས་ལ་མར་བབས་པའི་དང་པོ་ར། ཉིན་གུང་ར་འབྲས་རྒྱག་སེ་ཞེད་སྣང་ཚ་བོ་ཅིག་ཟ་ཡོད་ན་ར། ཏོག་ཙམ་ཉུང་རུ་བཏང་ཡིན། ག་ལེ་ག་ལེ་ག་ལེ་ཉུང་ཉུང་ཉུང་བཏང་ཡིན། ཨ་ནི་འོ་ངེད་ཀྱི་དང་པོ་འགོ་བཙུགས་དུས་ཙམ་པ་ལ་ར། ངེད་ཀྱི་16་hours fasting day ག་འདྲ་སྟེ་འོ་ལབ་ན་འོ་དེ་ར། དགོང་དག་ཁ་ལག་ཆུ་ཚོད་7་པ་ལ་ཟ་ཡ་ཡིན་ན་དེ་ནི་ཆུ་ཚོད་16་ངེད་ཀྱི་གེགས་སྐུ་ཅིག་མ་ཟ་ཆུ་བཏུང་ན་འགྲིག་གོ་རེད་ད་ཡ། ཞོགས་པ་ཡར་ལངས་ཆུ་བཏུང་ན་འགྲིག་གོ་རེད་ཡ། འོ་དེ་ངེད་ཀྱི་བྱིན་པ་འོ་དེ་གི་ཁེ་ཕན་བཟོས་སོང་ང་ལ་ར། ང་ལ་ཕན་ཐོགས་སོང་། ཡིན་ན་ཡང་འོ་དེ་རྒྱུན་རིང་པོ་བྱེད་མེད་ད། ག་ཅི་ལབ་ན་ཡང་རྒྱུན་རིང་པོ་བྱེད་ན་ཡང་གཟུགས་པོ་ལ་གནོད་ཀྱི་མེད་ན་འགྲོ་བསམ་སོང་ཡ་ང་རང་། འོ་དེ་གི་དེ་ཡི་དངོས་གནས་ཏིས་ཕན་ཐོགས་སོང་། ཨ་ནི་དམིགས་བསལ་གྱི་ར་ཨ་ནི་འོ་ད་གལ་ཆེ་ཤོས་དེ་ག་ཞིག་ན་ཇང་ཕུཌ། ང་ཚོ་ཁ་ལག་བར་གར་འགྲོ་དང་ཅིག་ཡ་ཀྲག་ཀྱོག་རིགས་དང་དེ་ཚོ་ངེད་ཀྱི་བེད་ཟ་ཡ་ཙམ་བཞག་ཡིན་ད། ད་ཙམ་ཙམ་ཡ། Once in a blue moon ད་ཟླ་བ་གཅིག་ལ་ཐེངས་གཅིག་འགྲོ་ཡ། ནོར་འགྲོ་ད། KFC འགྲོ་ཡིན་ནའི་རེད་ཅིག་ཟ་ག་བྱིན་མ་གཞན་པ་ར་ངེད་ཀྱི་ར་ཇང་ཕུཌ་དེ་ཚོ་ནང་གི་ཁ་ལག་རང་ཟ་ཡ་གལ་ཆེན་པོ་རེད་ཤག་ཨ་ནི་ཞོགས་པ་འགྲོ་ཡིན་ན་བག་ལེབ་གཉིས་ཟ་སྒོ་ང་ཟ་ཨ་ནི་ཇ་མེད་ད། ཇ་ཚབ་ལ་ཆུ་བཏུང་། ཨ་ནི་ཆུ་མང་སུ་བཏུང་དགོས་འདུག་ཡ། ཨ་ནི་ཆུ་མང་པོ་བཏུང་དགོས་འདུག་ཡང་མང་པོ་ལབ་ན་ཤི་མ་ཤི་ཉི་མ་ལ་ལི་ཊར་2་ལི་ཊར་2་དང་ཕྱེད་ཀ་ཏག་ཏག་འགྲོ་རེད། ཨ་ནི་གཅིག་ག་རེ་གལ་ཆེན་པོ་རེད་ཤག་ལབ་ན་ང་ཚོ་ར་ཁ་ལག་ཕྱི་པོ་ཟ་ཡ་གི་གོམས་གཤིས་དཔེ་སྡུག་ཅག་ཞིག་འདུག་ཡ། འོ་དེ་ངེད་ཀྱིས་མཚམས་བཞག་ཡིན་ར། ཆུ་ཚོད་7་པ་སྔོན་ལ་ངས་ཁ་ལག་ཟ་ཚར་བ་བྱེད་ཡོད་ད་དགོང་དག་ཁ་ལག་ར། ཡིན་ནའི་ཁ་ལག་དགོང་དག་འདྲེས་མ་མཆོད། ང་བག་ལེབ་ཟ་གི་ཡོད་ར། བག་ལེབ་གཉིས་ཡང་ན་བག་ལེབ་གཅིག་འདྲ་བོ་ཟ། ཨ་ནི་དཱལ་བཏུང་། ཨ་ནི་ཤ་མང་པོ་མ་ཟ་ར། ཤ་ཟ་ན་ཅི་ཀེན་འགྲོ་ར། ཅི་ཀེན་འགྲོ་ཏིས་ཏིས་ཏིས་མ་ཤི། ཨ་ནི་འོ་འགྲོ་རེད། ང་དམིགས་བསལ་གྱི་ཞེ་པོ་ཌའེཊ་པི་ལན་ཡ་ཕེན་སི་འགྲོ་དང་ཨ་ནི་གོང་ཆེན་པོ་འགྲོ་དེ་འདྲ་ཁེ་གོ་བརྗོད་མ་རེད་ད། ང་རང་ཕྱི་ལོགས་ཁ་ལག་ཉུང་ཟ། དང་པོ་དེ་ར། འུ་ཐུག་ན་མ་ཟ། ཇ། ད་སོ་སོ་གི་སྤང་མ་ཐུབ་ན་ར་ནང་ལ་མ་བཟོས་ད། ནང་ལ་ཤེས་མ་བཏུང་ར། ད་མཚམས་མཚམས་ཕྱི་ལོགས་འགྲོ། མཚམས་མཚམས་བཏུང་ཨེ་ཅོ། ད་ག་ལེ་ག་ལེ་ག་ལེ་ཨ་ནི་སོ་སོ་མེད། ཨ་ནི་ངེད་ཀྱི་འདི་ལབ་དགོས་བསམ་སོང་། ང་ཞོགས་པ་ཡར་ལངས་ནི་ར་ཆུ་ཅིག་བཟོས་ཡོད་ད། ངེད་ཀྱི་འདི་ནང་བླུགས་ཡོད། སྔོན་མ་སྔོན་མ་བརྙན་ཐུང་ཞིག་བླུགས་ཡོད། ངེད་ཀྱི་ལིང་འདི་ངེད་ཀྱི་འདི་བ་ལ་བཞག་འོ་ར། ཆུ་འདི་དངོས་གནས་ཕན་ཐོགས་པོ་བྱུང་སོང་ང་ལ། ད་ང་ད་ལྟ་ཡིན་ནའི་འོ་འདི་བཏུང་འདི་ཡོད། འོ་འདི་གཅིག་ཊ་རའི་བྱེད་ད་རྣམ་པ་ཚོ་ར། འདི་གི་ཕན་མ་ཐོགས་ན་གནོད་སྐྱེལ་མ་རེད་ད། ཆུ་འདི་གི་ར། ཕན་ད་ཐོགས་ད་སོ་སོ་གཟུགས་པོ་ལྗིད་ཚད་ཡིན་པ་བྱས་ཆམ་པ་རྒྱག་འགྲོ་དང་དེ་འདྲ་དང་ངའི་སྤུ་གུ་ལ་ཞོགས་ཀས་ཏིས་ཏིས་སྤྲད་ཀྱི་ཡོད། དེ་ཚོ་རྒྱ་གར་གྱི་ད་ལྟ་སི་པ་ཅིག་ཡ་སྨན་སྣ་འདྲ་བོ་ར། དེ་ཚོ་གཟུགས་པོ་ལ་ཏིས་ཕན་པོ་འདྲ་བོ་ཡོད། འོ་དེ་ཞོགས་ཀས་རྟག་པར་འོ་དེ་བཏུང་གི་ཡོད། ཨ་ནི་འོ་དེ་ཅིག་རྣམ་པ་ཚོ་ཊ་རའི་བྱེད་ད། འོ་འགྲོ་ལན་ཡིན་ད། ང་ཌའེཊ་ལ་ཞེ་པོ་ཕེན་སི་དེ་འདྲ་གང་ཡང་མེད། What did you eat for lunch and dinner ལ། ནམ་རྒྱུན་དུ་ང་ཚོ་ག་རེ་ཟ་གི་ཡོད། ང་ཉིན་གུང་འབྲས་ཟ་ཡིན་ར། དགོང་དག་འབྲས་ཟ་ཡིན་མེད། བག་ལེབ་གཅིག་འདྲ་ཟ། ཨ་ནི་ཉིན་གུང་འབྲས་ཡང་ཉུང་ཉུང་ཅིག་ཡོད། མང་པོ་མ་རེད་ད། ང་ཚོ་བོད་པ་དེ་ཚོ་ལ་ག་རེ་འདུག་འབྲས་རྒྱགས་ཚད་ཞིག་བླུགས་ར། ཨ་ནི་ཚལ་ཉུང་ཉུང་ཞིག་བླུགས་ད། དངོས་གནས་བཤད་ན་འོ་དེ་མ་རེད་ད། འབྲས་ཉུང་ཉུང་ཞིག་བླུགས། ཨ་ནི་ཚལ་དེ་མང་ང་ཟ་འོ་ད། འོ་དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་རེད། འབྲས་ཉུང་ཉུང་། འབྲས་ཉུང་ཉུང་། དང་པོ་ད་དཀའ་ལས་ཡོད་རེད་ད། སོ་སོ་ག་ཞིག་ང་འགྲོ་ཡིན་ན་ཡོད་བཟང་ངན་འདི་ར་ཡ། དང་པོ་ད་དཀའ་ལས་བྱུང་། མཚན་ནག་གུང་དེ་བ་ལ་ལྟོགས་ནི་ར་ཏིས་ཏིས། ཨ་ནི་ག་ལེ་གི་ཏིས་ཆུ་ཏིས་བཏུང་། ཨ་ནི་ག་ལེ་ག་ལེ་ག་ལེ་གཟུགས་པོ་ལ་གོམས་གཤིས་དེ་སྦྱར་ར། ཨ་ནི་ཁ་ལག་མང་དྲགས་ན་སྐྱིད་པོ་མི་འདུག་ད་དེང་སང་འགྲོ་ཡིན་ན་ར་ཁ་ལག་མང་དྲགས་ན་ར་ཨ་ནི་སྐྱིད་པོ་མ་རེད་ཤག་མང་ལམ་སང་དྲག་ཡོད་འདུག་ཅིག་ཡ། ང་ཚོ་གི་གཟུགས་པོ་གི་རྒྱུ་མ་དེ་ག་ལ་ག་ཚོད་བླུགས་ནའི་རྒྱུ་མ་དེ་ནང་ལ་ཤོང་གི་རེད་ལབ་ཀྱི་འདུག་ཡ། ཨ་ནི་རྒྱུ་མ་དེ་ཆེ་རུ་ཆེ་རུ་འགྲོ། ཨ་ནི་ཆེན་པོ་ཆགས། ཨ་ནི་ ཅིག་ཡ་ཟ་ཡ་ག་ཅིག་འདི་ཆགས་བསྡད་ཅག་ཨ་ནི་ད་ངའི་རྒྱུ་མ་དེ་ཆུང་ཆུང་ཆགས་ཡིན་ཟེར་ད། ལམ་སང་རྒྱག་འདུག་ད། འོ་འགྲོ་བའི་ཆགས་ཡ་འདུག་ར། རྣམ་པ་ཚོ་འོ་དེ་ཅིག་ཊ་རའི་བྱེད་ད། ཕན་ཐོགས་སྲིད་པ་རེད་ལབ་ནས་ཞུ་ཡ་ཡིན། ད་ལྟ་དེ་ག་ལ་ཡོད་ན་ང་རང་ལ་ངེད་ཀྱིས་ག་རེ་བྱས་མེད་བརྗོད་ར། འོ་དེ་རྣམ་པ་ཚོ་ལ་ཞུ་གི་ཡོད་ད། ང་ལ་བྱས་ནས་ཕན་ཐོགས་རྒྱུ་དེ་ཡང་རྣམ་པ་ཚོ་ལ་ཕན་ཐོགས་ཀྱི་རེད་ལབ་ནས་ང་ཞུ་ཐུབ་མ་ར། ད་ཡིན་ན་ཡང་ཁྱེད་རང་ཚོ་ཡིས་ཊ་རའི་ཅིག་བྱས་ལ་གལ་འགྲོ་མ་ར་ཡ། འོ་དེ་ཡིས་ཊ་རའི་ཅིག་བྱེད་དང་དངོས་གནས། ད་གཙོ་བོ་དེ་ག་རེ་ཞེ་ན་འདི་གོང་ལ་ངས་བརྙན་ཐུང་ནང་ལ་ཞུ་བ་འགྲོ། གཙོ་བོ་དེ་སོ་སོ་ངོས་ནས་ར་མུ་མཐུད་བྱེད་ཐུབ་ཡ་དཔེ་གལ་ཆེན་པོ་རེད། ང་ཚོ་ལ་ར་རི་ཛལ་ཊི་གྲུབ་འབྲས་ཡོད་མགྱོགས་པོ་དགོས་འདུག་ཡ། འོ་དེ་ཡོང་མ་རེད་ད། སོ་སོ་ལ་ཏིས་སྒུག་དགོས། གྲུབ་འབྲས་ཡག་པོ་ཐོན་ལ་ར་སོ་སོ་ལ་པེ་ཤེན་སི་དགོས་རེད། ཏིས་སྒུག་དགོས་རེད། གྲུབ་འབྲས་ཐོན་ཐོན་གྱི་རེད། དངོས་གནས་ཐོན་གྱི་འདུག་ར། འོ་འདི་གཅིག་ལན་ཡིན། འདི་གཅིག་གི་ཨེ་འདྲ་ལ་ཞིག་ད། Can you please share the link of your mic ལ་ཞིག་ད། ངས་དེ་ལ་ཀོ་མེན་ཊི་བ་ལ་ཤེར་བྱས་བྱས་ཡོད་ད། ཡིན་ན་ཡང་ངའི་མའིག་ག་རེ་ལབ་ན་འདིར་ཧོ་ལི་ལེན་ཌི། ཧོ་ལི་ལེན་ཌི་ལབ་ཀྱི་རེད། ཨེ་མ་ཛོན་ནས་ཉོས་ཡིན། ཨ་ནི་འདི་ཡག་པོ་འདུག་ད་མའིག་དེ་ད། དེ་ད། ཨ་ནི་ཨེ་འདྲ་བྱིན། ཁ་པར་ལ་གལ་སྲིད་ཨེན་ཌོ་རོའིཌ་ཡིན་ན་ཨེན་ཌོ་རོའིཌ་ལ་འདི་བ་ལ་ཨེ་འདྲ་སི་ག་ཅིག་ཀེ་བལ་ག་ཅིག་ག་རེ་འབྱོར་རེད། ཨའི་ཕོན་ཡིན་ན་ཨའི་ཕོན་ག་ཅིག་ག་རེ་འབྱོར། འདི་ཡག་པོ་འདུག་ར། འདི་ཀེམ་ར་བེད་སྤྱོད་བྱེད། ཀེམ་ར་ལ་ག་རེ། འདི་ཁ་པར་ག་ཅིག་མའིག་རེད་ད། གཉིས་ཡོད་ད། ཨེ་འདྲ་ད། འདི་སི་ཊི་ཀར་འདི་ངས་སྦྱར་རྒྱུ་རེད་ད། སི་ཊི་ཀར་འདུག་ར། ཨ་ནི་འོ་འགྲོ་རེད། འདི་ཚང་མ་ཀེམ་ར་ག་ཅིག་ད། གལ་སྲིད་རྣམ་པ་ཚོ་ཡང་ཨེ་འདྲ་བཞག་སྙིང་མ་བྲོ་ན་ར་ཡང་འདི་སྒང་ལ་བཞག་ཡ་འདུག་སྟེ། སྙིང་རྗེ་མོ་འདུག་གོང་དེ་ཆེན་པོ་འདུག་ར། ཡིན་ནའི་ང་ལ་ཨོ་ཕར་ལ་རག་ས་ཁྲི་གཅིག་འགྲོ་ཞིག་སྤྲད་ཡིན་བསམ། ད་ཨ་ད་འགྲོ་ཡིན་ན་22000་འགྲོ་སྟོན་གྱི་འདུག་འོ་འགྲོ་རེད། མའིག་ག་ཅིག Which app do you using ལ་ཞིག་ར་ཡ། ག་འདི་ཨེབ་ལ་ཡོད། ངས་ཅི་ངེད་ཀྱི་བི་ཌིའོ་ཨེ་ཌིཊ་བྱེད་ད་འོ་འདི་ག་ཅི་ཨེབ་ལ་ཡོད། འོ་འདི་བི་ཌིའོ་ཨེ་ཌིཊ་བྱེད་ཀྱི་ཨེབ་ལ་ཡོད་ན་ཨེབ་བི་ཊ་བེད་སྤྱོད་བྱེད་ཀྱི་ཡ། ཨ་ནི་གལ་སྲིད་ཡང་ངེད་ཀྱི་འདི་ནང་ལོགས་ལ་ཀེ་ལོ་རིས་ཨིན་ཊེག་ག་ཅི་སྐད་ཆ་བཤད་ར། འོ་འདི་སྐད་ཆ་བཤད་ལོ་འདི་སྐད་ཆ་དྲིས་ཀྱི་ཡོད་ན་ང་འདི་སེམ་སང་ནང་ལོགས་ལ་ཁོ་རང་ཨིན་བིལ་ཊི་ཨེབ་ཅིག་འདུག་ཧེལ་ཐི་ལབ་ནས་ཡ། འོ་འདི་བེད་སྤྱོད་བྱེད་ཀྱི་ཡོད། ཨོ་ཁེ། ད་དེ་ལ་དྲི་བ་གཅིག་འདུག་ར། བློ་བཟང་ལྷ་མོ་3248་ཀྱི་དྲི་བ་ག་དྲིས་ཤག་ལབ་ན། I have 10-month girl ལབ་ཤག and I gain a lot kg as same as you ལབ་ཤག I also fear about disease, so I tried lots to lose kg but not success. It's a very difficult ལབ་ཤག I have one question that I was C-section, so I could not exercise very heavy. So do you know which one is good for C-section mother for lose weight ལབ་ཤག Actually, in Western country, it's very difficult for rare time to exercise with baby because you're only one control and care. ཨོ་བློ་བཟང་ལགས། ཨོ་བདེན་པ་རེད། ད་ཕྱི་རྒྱལ་ཁག་ལ་ད་དཀའ་ལས་ཡོད་རེད་ར། ཕ་མ་སྙིང་རྗེ། སྤུ་གུ་ལྟ་དགོས་རེད། ཨ་ནི་དཀའ་ལས་ཡོད་རེད། ཡིན་ན་ཡང་སེམས་ཤུགས་ཆེ་མ་ཆག་ནི་ར། ཆུང་ཆུང་ནས་འགོ་བཙུགས་ར། ཡིན་གཅིག་མིན་གཅིག་ཞིའུ་ཞིའུ་བྱེད་དགོས་མ་ར། དེ་ལུས་རྩལ་འདི་རྩེ་ལ་ར་དུས་ཚོད་ཆུ་ཚོད་1-2་དེ་འདྲ་བཏོན་མ་ར། སྐར་མ་10་ནས་འགོ་བཙུགས་ར་ཡ། ཨ་ནི་འོ་གཅིག་ག་ལ་ཡ་ལབ་ན་ཁྱེད་རང་ལ་ད་ལྟ་10-month ཟླ་བ་10་བྱས་པ་བུ་མོ་ཅིག་ཡོད་ལ་ད་ཡ། ཟླ་བ་10་ལབ་ན་སི་སེག་ཤན་རེད་ལ་ད། སྤུ་གུ་གཅིག་མ་ཤི་མེད་ས་ར། ང་སྤུ་གུ་གཉིས་ཡོད་ཡ། སྤུ་གུ་གཅིག་བུ་རེད། བུ་ལོ་5་རེད། བུ་མོ་ལོ་3་རེད། ཨ་ནི་ང་ལུས་རྩལ་རྩེ་དེ་བུ་མོ་ལོ་1་དང་ཟླ་བ་9-10་ནས་འགོ་བཙུགས་ཡིན། ཡིན་ན་ཡང་སྤུ་གུ་ང་གཉིས་ཀ་སི་སེག་ཤན་རེད། སི་སེག་ཤན་གཤག་བཅོས་བྱས་ནས་བཏོན་རྒྱུ་རེད། ཡིན་ན་ཡང་ལུས་རྩལ་ཞིའུ་ཞིའུ་ཅ་ལག་ལྗིད་ཁོག་ཚ་བོ་འདྲ་བཀྱག་ཡོད་མ་རེད། ར་སོ་སོ་གཟུགས་པོ་འགུལ་སྐྱོད་བཏང་ཏིས་ཅིག་ཡ། ག་ལ་འོར་དངོས་གནས་ཁོ་རང་ད་ལྟ་སི་སེག་ཤན་བྱས་ནས་ཅ་ལག་ལྗིད་ཁོག་ཚ་བོ་འདྲ་བཀྱག་ཡོད་མ་རེད་ལ་ཡིན་ད། ཡིན་ན་ཡང་ཆུང་ཆུང་ནས་འགོ་བཙུགས། དཔེར་ན་ཆ་བཞག་ན་གོམ་པ་འདྲ་བོ་ཡིན་ན་བི་ར་ཏིས་མང་རྒྱབ། གོམ་པ་རྒྱབ། ཨ་ནི་ད་ལྟ་ཟླ་བ་10་ལ་ད་ཕལ་ཆེར་ལུས་རྩལ་ཏིས་རྩེ་ཡོད་པ་འདྲ་བོ་འདུག་ཡིན་ན་ཡང་ཁྱེད་རང་ཚོ་ད་ཡང་སེབ་ང་ཌོག་ཊར་ནི་མ་ར། ང་ཨེམ་ཆི་ནི་མ་ར་ཡ། ཁྱེད་རང་ཚོ་ཨེམ་ཆི་ལ་སྐད་ཆ་དྲིས། ང་ལུས་རྩལ་ག་འདི་རྩེ་ན་འགྲིག་གོ་རེད་ལབ་ན་ཨེམ་ཆི་ལབ་ཡིར། ང་ཚོ་འདྲ་བོ་ལ་ང་ཚོ་ལ་ལབ་ཡི་འདུག་ཨེམ་ཆི་ཡ། འོ་དེ་ལབ་ན་ཡག་པོ་རེད། སེམས་ཤུགས་ཆག་མ་རེད། ད་ལྟ་བུ་མོ་ཟླ་བ་10། བུ་མོ་ལོ་2་སླེབས་ན་ར་ཨ་ནི་ཁྱེད་རང་ལུས་རྩལ་ད་སོ་སོ་གི་ཁ་ལོ་གཟུགས་པོ་ད་བཟོ་ཡ་ག་ཅི་ད་དེ་ནས་ནས་འགོ་བཙུགས་བཞག་ན་འགྲིག་གོ། ད་ལྟ་རེ་ང་ད་སྙིང་རྗེ་འོ་མ་སྤྲད་གོ་རེད། དཀའ་ལས་ཡོད་ད་ར། ཡིན་ན་ཡང་སེམས་ཤུགས་མ་ཆག་ནས་ད་ལྟ་ནས་ཆུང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 ་འགོ་བཙུགས་ར། ད་ལྟ་ཡང་ད་ང་འགོ་བཙུགས་བཟོ་ཡ་མེད་ཨ་འདྲ་དེ་མ་བསྡད་ནི་ར། ཆུང་ཆུང་ནས་གོམ་པ་འདྲ་བོ་ཡིན་ན་ཏིས་རྒྱབ། ཨ་ནི་ལུས་རྩལ་ཅིག་ཡ་ཡོ་ག་འདྲ་བོ་ཡིན་ན་ཏིས་རྩེ། ར། ཤུགས་ཆེན་པོ་མ་བརྩི་ར། འོ་དེ་ལབ་ཡིན། ཨ་ནི་འོ་རེད། ད་རྒྱགས་པ་ཆགས་ན། ཨ་ནི་ན་ཚ་འདྲ་མ་འདྲ་སླེབས་ཀྱི་འདུག་འོ་དེ་བཞིན་ཚོ་ད་དེང་སང་། འོ་དེ་ཨ་མ་དེ་ཚོ་སོ་སོ་སོ་གཟུགས་པོ་ལ་ཁ་ལོ་གཟུགས་པོ་ལ་དོ་སྣང་སྤྲད་དཔེ་གལ་ཆེན་པོ་རེད་ད། ཨ་མ་ལས་དེ་ན་ཚ་ན་ར་ཚ་དོ་ཨ་ནི་ནང་གང་ཟག་ཅིག་ཁ་ལོ་ནག་ཁུང་འདྲ་ཅིག་སྐྱིད་པོ་མེད་རྒྱུ་རུ་ཆགས་ཀྱི་ད། འོ་བྱས་ནས་ཁྱིམ་ཚང་སྐྱིད་པོ་བྱུང་ཡ་ལ་སོ་སོ་གཟུགས་པོ་ཐང་པོ་དགོས་ཡ་དཔེ་གལ་ཆེན་པོ་རུ་མཐོང་གི་འདུག་ཨ་ནི་འོ་འདྲ་ཡིན། ར། ད་དེ་བརྙན་ཐུང་འདི་རིང་པོ་རུ་ཆགས་ས་རེད་ད། ཧ་ལས་པ་གནང་བྱུང་། ཐུགས་རྗེ་གནང་། ལུས་སྦྱོང་འཕྲོད་བསྟེན་གནང་ཕྱོགས་ཀྱི་བརྙན་ཐུང་ཡག་པོ་བཟོས་འདུག་ཟེར། ཐུགས་རྗེ་གནང་། ཐུགས་རྗེ་གནང་། མངར་མོ་ཉུང་ཉུང་བྱས་ན་ཏོག་ཙམ་ཏོག་ཙམ་མར་ལྟ་ཞིག་ཡོད་ཕན་གྱི་རེད། མངར་མོ་ཉུང་ཉུང་བྱས་ན་ད། མངར་མོ་མཚམས་ཆད་ཐུབ་ན་ད་ཡག་ཤོས་ར། ང་ཚོ་མངར་མོ་ལབ་ན་ར་ཡིན་གཅིག་མིན་གཅིག་ད་དཔེ་ཆ་བཞག་ན་ག་རེ་ཟ། བྱེ་མ་ཀ་ར་དང་དེ་འདྲ་མཆོད་མར་ཅོག་ལེཊ་དང་། ང་ཚོ་གི་ཤིང་ཏོག་ནང་ལ་མངར་མོ་ཡོད་རེད། མངར་མོ་ད་ཡོད་པ་ར། མངར་མོ་ཉུང་དྲགས་ཀྱི་རེད། མངར་མོ་ཁ་ཤས་རྐང་དེ་ཟ་གི་ད། འོ་ཤིང་ཏོག་མངར་མོ་ཡོད་རེད། ད་དུང་མངར་མོ་མང་པོ་ཡོད་ར། ཡིན་གཅིག་མིན་གཅིག་འོ་བྱས་ནས་མངར་མོ་ད་ར་ཅི་ནི་ལབ་དེ་ད་ར་བད་ཁོ་རང་མཚམས་ཆད་ཐུབ་ན་ཡག་ཤོས། འོ་དེ་ཅིག་ལབ་ཡིན། ཁ་ལག་ག་རེ་ཟ་ན་ཡག་གི་རེད་ལ། གཞན་ལུས་རྩལ་ག་རེ་ཡག་ག་ཡོད་རེད་ལ། ཁ་ལག་སྐོར་ལ་ངེད་ཀྱིས་ཞུས་ཚར་ཡིན། ཁ་ལག་ནམ་རྒྱུན་དུ་ནང་ལ་བཟོས་རྒྱུ་ག་རེ་མཆོད་ནས་འགྲིག་གི་རེད། ཨ་ནི་མཆོད་དུས་ཙམ་པ་ལ་ཚད་གཞི་འདི་ར་དོ་སྣང་སྤྲད་ནས་ཞིམ་པོ་ཡོད་ན་ང་ཚོ་འདུག་ཡ། ཞིམ་པོ་ཡོད་ན་ཤི་མ་ཤི་མཆོད་ར། ཞིམ་པོ་མེད་ན་ཉུང་ཉུང་བྱས་བྱ། ཚད་གཞི་འདི་ཞིམ་པོ་ཡོད་ནའི་རེད་མེད་ནའི་རེད་ཉུང་ཉུང་ཅིག་མཆོད། ཨ་ནི་ལུས་རྩལ་དེ་ཚོ་རྩེ། ལུས་རྩལ་ད་དེང་སང་ཡུ་ཊུབ་ནང་འདྲ་མ་ལྟ་ཡ་ད་ཛུམ་པ་རུ་འཁྲབ་ཐུབ་ན་ཡག་པོ་རེད། སྔོན་མ་ང་དང་པོ་གྲོད་ཁོག་དེ་མེད་པ་བཟོས་ལ་ང་ཛུམ་པ་དེ་རྩེ་ཡིན་པ། བུ་མོ་ཞིག་འདུག་ཧྥི་ལི་པིན་སི་ཁ་ཅིག་སྐར་མ་20་འདུག་འོ་དེ་དེ་རྩེ་ཡིན་ར། རྣམ་པ་ཚོ་ཡང་ཡུ་ཊུབ་དེ་ལྟ་ད་ཛུམ་པ་དེ་ཚོ་རྩེ་ཐུབ་ན་ཡག་པོ་ད། ཨ་ནི་རང་གི་བརྙན་ཐུང་ག་དུས་ལྟ་རྒྱུ་ཡོད་ལ་ཐུགས་རྗེ་གནང་། ད་འོ་འདྲ་རེད་ཤག་ངེད་ཀྱི་ཝེཊ་ལོ་སི་ཁ་ཅིག་འདི་ནང་ལ་དྲི་བ་འོ་འདྲ་དྲིས་ཤག་ར། ད་ལྟ་ང་ཚོ་ལུས་རྩལ་ཞིག་དང་འོ་འདི་སྒང་ལ་ཅིག་མཆོང་དགོས་ར། འོ་འདི་ནང་ལ་ཡང་དྲི་བ་ག་རེ་འདུག་ལྟ་གོ། ཨ་ནི། Very meaningful video, keep continue, I'm also on the way, thank you. ཡིན་ད་ང་ཚང་མ་མཉམ་དུ། ལུས་སྦྱོང་དེ་ཉིན་རེ་གྲངས་ཀ་ག་ཚོད་གནང་དགོས་རེད་ཟེར་ར། བྱུང་ཐུབ་ན་ད་ར་ཡག་ཤོས། ཞོགས་ཀས་གཅིག་རྩེ། ཞོགས་ཀས་ད་ཡག་ཤོས་ད་མ་ཆེ་བ་རྩེ་ཐུབ་ན་ཡག་ཤོས་ར། དུས་ཚོད་ཡོད་ན་ར་དགོང་དག་ཡི་རྩེ་ན་ཡག་པོ་ར། དགོང་དག་ཆུ་ཚོད་ཞལ་ལག་ར་ཆུ་ཚོད་7་པ་གཉིས་ལ་ཞལ་ལག་མཆོད་ཚར་བ་བྱེད་ར། ཆུ་ཚོད་6་དང་ཕྱེད་ཀ་ལ་ཞལ་ལག་མཆོད་པ་ཟ་ཤི། ཆུ་ཚོད་4་པ་ལ་ར་ལུས་རྩལ་ཅིག་རྩེ་ཐུབ་ན་ཡག་པོ་རེད། ཡིན་ན་ཡང་ཞོགས་ཀས་རྩེ་དེ་དཔེ་གལ་ཆེན་པོ་རེད་ད། འོ་འདྲ། འོ་འདི་རེད། ང་འདྲ་ཡིན་ན་སྔོན་མ་དང་པོ་འདྲ་ཡིན་ན་ཞོགས་ཀས་རྩེ་ཡིན། ཞོགས་ཀས་ད་རྩེ་གི་ར། ཞོགས་ཀས་ལངས་ཡིན་སྔ་པོ་དཔེ་ལངས་ཀྱི་ཡོད་ར། ཨ་ནི་དགོང་དག་ལས་ཁུངས་གྲོལ་བ་ད་ར་ཁྱོ་ག་དང་སྤུ་གུ་དེ་ཚོ་སླེབས་ཏེ་འགོར་གྱི་འདུག་ཨ་ནི་ང་རང་ལུས་རྩལ་མགྱོགས་མགྱོགས་རྩེ་གི་ཡ། རྔུལ་ནག་བཏོན། ཨ་ནི་ཁོང་ཚོ་སླེབས་ར། ཨ་ནི་མཉམ་དུ་ཁ་ལག་བཟོས་ཅིག་ཡ། འོ་འདྲ་ཡིན། ལུས་སྦྱོང་གལ་ཆེན་པོ་རེད། དེ་ལས་གལ་ཆེ་བ་དུས་རྒྱུན་དུ་ཟས་དང་སྤྱོད་ལམ་སྐོར་ལ་མང་ཙམ་གསུང་རོགས་ལ། ང་ཚོ་གི་ཁ་ལག་བཅུད་ཡོད་རྒྱུ་ཟ་ཡ་དེ་དངོས་གནས་གལ་ཆེན་པོ་རེད་ར། སོ་སོ་གཟུགས་པོ་ཡག་པོ་བསྡད་ལ། ཨ་ནི་ད་སྤྱོད་ལམ་ལབ་ན་སོ་སོ་གི་བསམ་བློ་འཁྱེར་ཕྱོགས་དེ་ཡང་རྟག་པར་སི་ཊེ་རེ་སི་དེ་ཨ་ནི་བསམ་བློ་ནེ་གེ་ཊིབ་ད་ག་ལ་བཟང་ཕྱོགས་ལ་མ་བཏང་ངན་ཕྱོགས་ལ་བཏང་། ཨ་ནི་རོ་བྱེད་བསྡད་ན་ར་ཨ་ནི་སོ་སོ་གི་གཟུགས་པོ་ལ་ཡང་དངོས་གནས་གནོད་ཀྱི་རེད། ད་ག་དུས་ནས་པོ་ཟི་ཊིབ་བསམ་བློ་བཏང་ཡ་དེ་ཚོ་གལ་ཆེན་པོ་རེད། ཨ་ནི་ལགས་སོ། Share what you eat during weight loss ལ་ད་འོ་འདྲ་རེད། ངས་འདི་སྔོན་ལ་ཞུ་བ་ནང་བཞིན་ཁ་ལག་འདི་གལ་ཆེ་ཤོས་ད་སོ་སོ་གལ་སྲིད་ལྗིད་ཚད་བཅག་དུས་ཙམ་པ་ལ་ར། སོ་སོ་ཡི་ཁ་ནང་ལོགས་ལ་ག་རེ་བཅུག་གི་ཡོད་ར། འོ་དེ་དོ་སྣང་སྤྲད་གལ་ཆེན་པོ་དཔེར་ལུས་རྩལ་20%་རེད། ངས་འདི་སྔོན་ལ་ཞུ་བ་ནང་བཞིན་རང་རེད། 80%་དེ་སོ་སོ་གི་ཁ་ལག་འདི་དོ་སྣང་སྤྲད་དཔེ་གལ་ཆེན་པོ་རེད་ད། བྱུང་ན་ར་ཁ་ལག་ནང་ལ་བཟོས་རྒྱུ་རང་ཟ། ད་འུ་ཐུག་ན་མ་ཤི་ར། ཨ་ནི་ནས་ཟ་ཁང་ལ་མཆོད་ཀྱི་ཡོད་ན་ཡང་། ཁ་ལག་ཡོད་ར་ད་འདྲ་མ་འདྲ་པི་ཙ་བར་གར་དེ་འདྲས་རྐྱང་མ་མཆོད་ནས་ར་དེ་བཅུད་ཡོད་རྒྱུ་ཡོད་ར། འོ་དེ་འདྲ་རོ་མཆོད། ཨ་ནི་ང་འདྲ་བོ་ཡིན་ནའི་ངེད་ཀྱི་ལྗིད་ཚད་བཅག་དུས་ཙམ་པ་ལ་ནང་ལ་ཟ་ཡིན། ཨ་ནི་ཁ་ལག་གི་སོ་སོ་གི་ཀོ་ཝན་ཊི་ཊི་ལབ་ཀྱི་ར། ཁ་ལག་མང་ཡོད་ཤི་མ་ཤི་མ་ཟ་བ་བྱས། ང་འདྲ་བོ་སྔོན་མ་ག་རེ་ཡིན་ལབ་ན་ཁ་ལག་ཞིམ་པོ་ཡོད་ན་ཡོད་ཟ་ངེས་བྱོས། ཞིམ་པོ་མེད་ར་ཡང་ཟ་ཡ་ཉོབ་ར་ཏེས་ཅིག་ཟ་ཡ་བྱོས། འོ་འདྲ་བོ་ཡིན་ད། འོ་དེ་མ་བྱེད་ནས། དུས་རྒྱུན་དུ་བག་ལེབ་ཞོགས་ཀས་བག་ལེབ། ང་ཡིན་ན་སྔོན་མ་བཞི་གསུམ་བཞི་དེ་འདྲ་ཟ་གི་ཡོད། ད་དེང་སང་ལ་དེ་ཤི་ད། ལྗིད་ཚད་བཅག་དུས་ཙམ་པ་ལ་གཅིག་ བག་ལེབ་གཅིག་སྒང་ལ་ཕབ་པས། དང་པོ་སྔོན་ལ་གཉིས། དེ་ནས་ག་ལེ་ག་ལེ་གཅིག་སྒང་ལ་ཕབ་པས། ད་ད་ལྟ་རུ་ཡིན་ན་ད་བག་ལེབ་གཅིག་དང་ཕྱེད་ཀ་གཉིས་རུ་ཟ་ཡོད། ག་ཅི་ན་ད་ད་ལྟ་ང་ལྗིད་ཚད་བཅག་ཡ་མ་རེད་ད། ད་ཆག་སྐྱོ་བརྗོད་ར་འོ་དེ་མུ་མཐུད་ནས་ད་འདི་ལས་སྐམ་པ་ཆགས་ན་ཡང་གདོང་ཉོ་ད་སྤུ་གུ་ཉག་མ་སྐམ་པོ་སྐམ་པོ་ཡིན་ན། འོ་དེ་ཡི་ར། ཨ་ནི་འོ་འགྲོ་ཅི་ཡིན། དྲི་བ་གཅིག་ག་རེ་འདུག་ལབ་ན། कितना महीने में15 kg lost हुआ ལབ་ས། 15 kg lost होने में तो एक साल लगा, लेकिन weight loss होना तो जब से मैंने weight loss का journey शुरू हुआ, तब से एक महीने के बाद से शुरू हो गया, लेकिन पूरा15 kg जो है वो loss होने में it took almost a year. तो ཨ་ནི་འོ་འདི་ལ་ཤ་ར་ཡ་གཅིག་ག་ལ་ཤ་ན། What did you avoid ལ་ཤ་ག་རེ་འཛེམ་ཡིན་པས་ལ་ཤ། པད་ཁོ་རང་དེ་འདྲ་ད་ངེད་ཀྱི་ར། ད་ག་ལ་བ་ཅི་ནི་འཛེམ་ཡིན་ལབ་ན་ནི་མཚམས་མཚམས་ནི་ཟ་རྒྱུ་ཡོད་ར། པད་ཁོ་རང་ཤེས་མ་ཟ་ཡ་པད་སྤང་ཡ་དེ་འདྲ་ད་ངས་གལ་ཆེ་མེད། ཏེས་ཏེས་ཟ་རྒྱུ་ཡོད། ཚང་མ་ཟ་རྒྱུ་ཡོད། ད་ཡིན་ན་ཡང་དང་པོ་ངེད་ཀྱི་གོང་དུ་ཞུ་བ་ནང་བཞིན་རང་རེད། དང་པོ་འགོ་བཙུགས་དུས་ཙམ་པ་ནས་ངེད་ཀྱི་16 hours fasting དེ་ངེད་ཟླ་བ་གཅིག་ཕྱིན་གྱི་རེད་ད། ཆུ་ཚོད་16་ཁ་ལག་མ་ཟ་བསྡད་ཡ་བྱོས་ར། How many sets we have to do ལ་ཤི་ད་དེ་ན་འདི་ལ་ལུས་རྩལ་འདི་ལ་ར། སེཊ་ད་ངེད་ཀྱི་སེཊ་གཅིག་གཅིག་རྩེ་ཡི་ར། ཞོགས་ཀས་གཅིག་ཨ་ནི་དགོང་དག་ཞིག་རྩེ་ན་འགྲིག་གོ། དུས་ཚོད་ཡོད་ན་ར་ཨ་ནི་སེཊ་གཉིས་གཉིས་རྩེ་ན་ཡག་ཤོས། How long did you take to lose weight? འོ་དེ་ལ་ཤི་ད། ད་འདི་གི་ལན་ག་འདྲ་རྒྱག་འོར། ལྗིད་ཚད་ཆག་ཡ་འདི་ར་ངེད་ཀྱི་ལྗིད་ཚད་ཆག་ཡ་འགོ་བཙུགས་ནས་ཕྱིན་ནས་ཆག་ཡ་འགོ་བཙུགས་ད། ཟླ་བ་གཅིག་རྗེས་ལ་ར་ཀི་ལོ་1་མེད་ནས་ག་རམ་ཁ་ཤས་ཤིག་མེད་ནས་ཆག་འདུག་ད། ད་ཐོབ་རྒྱག་གོ་རྒྱག་ད་ལྗིད་ཚད་ཀི་ལོ་15་དེ་འདྲ་ཆག་མ་ར། དུས་ཚོད་འགོར་སོང་། ཨ་ནི་ངོ་འགྲོ་རེད། ག་ལེ་ག་ལེ་ཐིགས་པ་བསགས་པའི་རྒྱ་མཚོ་འགྲོ་ར། ག་ལེ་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 ཨ་ནི་ཆག་ན་ཨ་ནི་རྗེས་ལ་ཕྱོགས་སྒྲིག་བྱེད་དུས་ཨ་ནི་ཡག་པོ་ད་ངོ་འགྲོ་རེད། ཨ་ནི་ད་ཚང་མ་གི་དྲི་བ་ལ་ལན་ཐེབས་ཐུབ་ཡོད་རེ་བ་ཡོད། ཨ་ནི་ད་དུང་ཡང་དྲི་བ་འདྲ་བོ་ཡོད་ན་རྣམ་པ་ཚོ་བསྐུར་ན་འགྲིག་གི་རེད། ཨ་ནི་ད་བརྙན་ཐུང་འདི་དཔེ་རིང་པོ་རུ་ཆགས་ཟེར། ཡང་བསྐྱར་འགོ་ནས་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་ཙམ་བཞག་གི་ཡིན། ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།